ཕ་གི་ཨ་དུ་ཆེན་སོང་། ལོ་ཁ་ལ། ཨེ་ལ་ད་ཕ་གི་དཔེ་བ་རྒྱག་འདུག་ད་གི་ས་གི། ལོ་ཁ་ལ་ཡང་ན་ཕ་གི་ཐག་ཐག་རྒྱག་འོ་རེད། ཨ་ལེ། ཕ་གི་དཀའ་ལས་ཁག་པོ་དེ་ཕ་གི་དེ་ག་ནས་འདུག་ཕ་གི་ག་ནས་འདུག་ཕ་གི། ཕ་གི་ཅང་ནི་ཡག་པོ་ཡོད་རེད། དཀའ་ལས་ཁག་པོ་མི་འདུག་ཨ། དཔེ་ཡག་པོ་འདུག་ཁ་ཆེ་ནི། ཁ་ཆེ་ནི་ད་རྒྱ་གར་པར་ཕ་གི་ཐག་ཐག་རྒྱག་དགོས་རེད། རྒྱ་གར་པར་ཀ་ན་ཌ་ལོག་དགོས་རེད། མཉམ་དུ་འགྲོ་མཉམ་དུ་འགྲོ་ང་དང་མཉམ་དུ། ཨ་ལེ་ཨོ། མེ་ཏོག་ལྡུམ་རའི་ང་ལ་ཅུང་ཅམ་ཅམ་འགྲོ་དང་ང་ཚོ་མཉམ་དུ་འགྲོ་དང་ང་ཟིན་འགྲོ་དང་ད་ག་རང་རེད་ད་བིས། ཁྱེད་མཉམ་སུ་འགྲོ་རེད་ཁྱེད་མཉམ་དུ། སུ། ག་རེ། མཉམ་དུ་འགྲོ་དང་སུ་མཉམ་དུ་འགྲོ་དང་འགྲོ་རེད་ད། རྒྱ་གར་མཉམ་དུ་བོད་པ་མཉམ་དུ། བསམ་བློ་གཅིག་པོ་ཡོད་ཨ་ནི། རེད་རེད། དེ་ར་ཤེས་ལ་ག་རེ་ལབ་གི་རེད་ད། མི་མཉམ་དུ་མཉམ་དུ་འགྲོ་དགོས་ཡོད་རེད། མཉམ་དུ་འགྲོ་ལས་དེ་ཀ་ན་ཌ་སྐད་ལ་བཏང་ན་ག་རེ་བཏང་ཡིན། ཇོ་ཏེ་ལེ་ས་གོ་ན་ཇོ་ཏེ་ལེ་ཕ་ལོ་ན། དེ་འདྲ་རེད་ད། འདི་རྒྱ་གར་རེད་འདི་བོད་པ་རེད་ལབ་ཡོད་མ་རེད། བསམ་བློ་གཅིག་པོ་རེད། འདི་ཡག་པོ་ལ་ལྟ་བ་རོ། རྒྱབ་ལོ་རྒྱབ་ལོ། ཕ་གི་ཐག་ཐག་རྒྱག་རོགས། ཡ་ད་མ་ལ་འོ་ན་150་ཅིག་རེད། འོ་སི་ཡོད་རེད། རེད། ང་དེ་དང་ང་ལོ་ག་ཚོད་ཡོད་རེད། 40་ཡོད་རེད། ང་ཏིས་རྒྱ་གར་ལེགས་པོ་མ་རེད། ང་ག་འདྲས་ཡག་པོ་ཡོད་རེད། རྒྱ་གར་ཕ་གི་ཐག་ཐག་རྒྱག་གི་རེད་མ་རེད། བོད་པ་ལ་ན་ཡ་ལེ་བ་ཡི་ཏི་ཡ་འུ་ཏ་ཡི་ད་ད་ག་རང་རེད། ང་ཚོ་ད་ད་རྒྱ་གར་བོད་པ་མཉམ་དུ་ག་འདྲས་བསྡད་གི་རེད། རེད་རེད། དེ་ཏིས། འདི་མིང་རོ་ཨ་ནིལ་རེད། ཨ་ནིལ་གྱི་ཨ། ཨ་ནིལ་ཨ་ནིལ། ཨ་ལེ། ད་ད་ཨོ་ཊོ་ཌྲའི་ཝར་ནང་ལ་མང་པོ་ཅིག་གིས་བོད་སྐད་ཡག་པོ་རྒྱག་གི་འདུག་ད། རྒྱ་གར། རྒྱ་གར། སུ་ཡོད་རེད། བོད་སྐད་ཏག་ཏག་རྒྱག་ཡོད་རེད། བོད་སྐད་ཡག་པོ་རྒྱག་གི་འདུག་མང་པོ་མི་འདུག་འོ་སུ་ཡོད་རེད། རེད་ད་མང་པོ་ལ་ད་གཉིས་གཉིས་ཡིན་ན་མང་པོ་རེད་ད། གཉིས། ག་རེ། རེད་རེད། གཉིས་ཡིན་ན་གཅིག་ལས་མང་ང་ར། ཡོད་ལ་སྐད་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཡག་པོ་འདུག་ད། དེ་ནས་གཞན་པ། ང་ཚོ་ནང་ཏིས་མ་ཤོག་འདུག་བ། དེ་ལ་ཡོད་རེད། ང་ཚོ་ནང་ཁོ་རྒྱབ་ལ་ཡོད་རེད། རེད་རེད། དེ་རེད། སེ་ར། སེ་ར་སྐུ་ཞབས་ག་ནས་འདུག་ད། མི་ཚང་མ་ལ་ཡག་པོ་བྱེད་ཀྱི་རེད། ཡག་པོ་བསྡད་དགོས་ཡོད་རེད། ཏཱ་ལའི་བླ་མ་ག་རེ་ལབ་ཀྱི་རེད་ཧ་གོ་སོང་། ཧ་གོ་མ་སོང་། དེ་རྐུན་མ་མ་བྱེད། ལོག་འདྲ་མ་བྱེད། ཨ་ནི་རྫུན་མ་མ་ལབ། ཡག་པོ་ལམ་ཁ་འགྲོ་ན་ཡག་པོ་རག་གི་རེད་ད། རེད་རེད། ཡིན་གཅིག་མིན་གཅིག་རག་གི་རེད། རེད་རེད། ད་དེ་ག་ལ་ཁྱོད་ཨོ་ཊོ་ནང་ཁྲག་པོ་ར་གཅིག་པོ། ཁྲག་པོ་ར་གཅིག་པོ་རེད། འདི་རྒྱ་གར་རེད། འདི་བོད་པ་རེད་ལབ་ཡག་ཡོད་མ་རེད། ཉི་མ་གཅིག་ད་ཤི་འགྲོ་གི་རེད། ཡོད་ན་དྲན་མ་ཡོང་ན་ནེང་། རེད་རེད། རེད་མ་རེད། རེད་རེད། དེ་ནས་དེ་ནས་ཡག་པོ་འདུག་རེད་རེད། ད་རེད་དེ་ཤིང་ཁྱོད་རང་ག་ཅི་རེད། ཏི་ཁྱོད་རང་ག་ཅི་རེད། དེ་ནས་ལབ་ར། རེད་རེད། ཤིང་ཁྱོད་རང་ག་ཅི་རེད། ཏི་ཁྱོད་རང་ག་ཅི་རེད། ཝ་ལ་ཐུབ་ན་ཐུབ། མ་ལ་ཐུབ་ན་ཐུབ། ག་རེ་བྱས་ནས་ཅི་ཡག་པོ་བྱེད། དེ་འདྲ་རེད་ད། རེད་རེད། བོད་པ་པོ་ར་རྒྱ་གར་མཉམ་དུ་ཡག་པོ་བསྡད་ཀྱི་རེད། ང་ཚོ་པོ་མཉམ་དུ་ཡག་པོ་བསྡད་ཀྱི་རེད། རེད་རེད། ད་ག་རང་རེད་ད། ཏིས་ཏིས།